ནས་མོ་ལ། བ་ཅུ་དེ། ཨོ་བ་བ། ཁ་མེ་བ་ཅུ་གོ་འདུག་བ་ཅུ་གོ། ཤི་ར་ཚང་མས་ཀྱི་ད་ནོ་ཞུ་གི་ཧ་མོ་ཉེ་ཨ་ནི། ལུག་སྐད་ཇོ་ཨ་ནི་ར་སྐད་ཇོ་བ་ཅུ་སྐད་ཇོ་རོ་སྐད་ཇོ་དེ་སི་ར་སེམས་ཅན་སྐད་ཇོ་དེ་ས་ཨ་ནི་ཕྱི་ནས་ཨ་ནི་ང་གཉིས། དེ་རིང་ཁོ་རྒྱ་གར་གྲོང་གསེབ་ལ་ནི་སེམས་ཅན་དེ་ཚོ་ལྟ་ག་ཁྲིད་དགོས་བསམ་ས། བ་ཅུ་དང་ལུག་དང་དེ་ཚོ་ལྟ་ག་ཁྲིད་ཡ་ཡིན་ཁོ། ཤོ་གོ་འདྲ་རེད། ང་ཚོ་གོ་འདྲ་རེད། ཤོ་ཤོ་ཤོ་གོ་འདྲ་ཡི། མོ། ཇོ་བོ་ཤོ་ཨ་ཕ་རང་སྒུག་དེ་ཤི། ཇོ་བོ་ཤོ་ཨ་ཕ་ཡ་སྒུག་དེ་ཤི། གོ་འདྲ་ཐ་མེ་ནི། མོ་འདྲ་རེད། ཐ་མེ་གོ་འདྲ་རེད། ཐ་མེ་ཨ་མ་གོ་དེ་བོ་རེད། ཨོ། ནམ་ཅི། ཐ་མེ་ཡ། ཤོ་ཐ་མེ་གོ་འདྲ་ཡིན། ཐ་མེ་གོ་ལ། གོ་དེ་ཨ་མ་གོ་དེ། གོ་ལ། ང་ལ་ཧ་ཇ་ལོ་དེ་ལས་འོ་ཟེར་ར། བ་ཅུ་དང་ར་ཚེ་ཨ་འདྲ་རེད། བ་བ་འོང་འགྲོ་དེ། ཐོ་མེ་ང་ཚོ་གོ་འདྲ་རེད་ཤིར་ཐོ་མེ། ཐོ་མེ་གོ་འདྲ་རེད། མོ། མོ་སྐད་ཐུང་ལ་ར། ར་ཚེ་འགྲོ་ན་ནས། མེ་ལ་ར། མོ། ཐོ་མེ་འགྲོ་དེ་དེ་དེ། ཤོ་ས་ཨང་ཀལ། ཤོ་ས་ཨང་ཀལ་ཤོ་ས་ཇུ། ཐོ་མེ་ཤོ་ལ། དེ་འགྲོ་སྟོ་ད་ལས་སོ་དེ། ད་ང་ཚོ་རྒྱ་གར་གྲོང་གསེབ་བ་ཅུ་དང་ལས་སོ། ཕ་ལ་བ་ཅུ་ཅི་འདུག་དེ་ཨ་མ་དེ། བྱ་དེ་མང་པོ་འདུག་གེ་དེ་ལ། མོ་ག་འདུག་ཐོ་མེ་མོ། ཞེས་ཁོ་ཞེས། ཁོ་ཞེས། ཨ་ཏོང་ཏོང་མང་བོ་ཡིན་ནས་དེ་ཆི་ལ་མ་རེད་བ་ཅུ་གི། ཁེ་མ་ར། འདྲ་དེ་ང་ནི་ང་ནི་གོ་འདྲ་རེད། ཨོ་ཕ་ལ་ཆུ་འདུག་འགྲོ་འགྲོ་ཐོ་མེ་དེ་ར་ར་མང་པོ་འདུག་ལ། ག་ནས་ད་ད་ར་ཐོང་ནས་མེ་ལ། མེ་གོ་ལ། མེ་གོ་འདུག་ཡེ་མང་པོ་འདུག་དེ་ལུག་ཚང་མ་བཀག་བཞག་ལུག་དང་ར་མཉམ་དུ་བཀག་དོ། ཐོ་མེ་གོ། ག་ནས་ག་ནས་ཧུ་ཧུ་ལ། ཕ་འདྲེ་མེད་ཐོ་མེ་ཆུ་འདུག་ད་ས་སོ་འགྲོ་ཨ། མེ་དེ་ར་ཆུང་ཆུང་ཅི་འདུག་ཨ། གོ་འདུག་མེ་ལ་དུ་ལུ་ཆི་མི་དང་རའི་དང་ངུར་ད་ཐོ་མེ། མེ་ལ། ཐོ་མེ་ལུ་ག་དུ་ལུ། ལུ་ལ་ཐོ་མེ། ལུ་ཡང་ལོ། ཡང་། ར་ག་དུ། ཐོ་མེ་ར་ལ་ཆང་པོ་ཅི་ཨོ་འབྲང་འབྲང་ལ་མ་འགྲོ་མ་ཤི་རྫོགས་བར་ད། མེ། ཤེར་སོ་མེ་ཏིས་གོ་ཨ་པོ་པོ་རང་ལ་ར་མ་བླུག་འོ་ས། སྒོ་ཕྱེ་ཐུབ་མ་རེད། ཁྱེད་རང་སྒོ་ཕྱེ་ཐུབ་མ་རེད། ཨ། ག་རེ་འདུག་ནང་ལ་ག་རེ་འདུག་མེ། མེ་དགོས་ཨ་ཁྱེད་རང་། སྒོ་ཕྱེ་ད་ལ་པོ་པོ་སྒོ་ཕྱེ་ད་ར་མ་བླུག་ཞུ་ས། ཁྱེད་རང་སྒོ་ཕྱེ། སྒོ་ཕྱེ་ཤི་ཡོད་ཨ། ནང་ལ་ཅི་འདུག་ནང་ལ་ཆུང་ཆུང་ཅི་འདུག་མེ་ཆུང་ཆུང་ཅི་འདུག་དེ་ནང་ལ་མང་པོ་འདུག་དེ། མཐོང་སོང་། ནང་ལ་འདུག་ཨེ་མེ་འདུག་ཨེ། ཐོ་མེ་ལུ་ལ། ལུ་ལ་ད། མེ་ཤོ་ས་པོ་པོ་ཤོ་ས། ཡུ་པ་ཁྱི་ཤོ་ས། ལ་པ་ཁྱི་ཤོ་ས་ཤོ་ཇོ་ཇོ་པོ་པོ་ཉོ་དེ་ཇོ་ར་ར་ལུ་ས། དེ་ད་ཐོ་མེ་ར་ལུ་ག་ར་ལུ་ལ། པོ་པོ་ལུ་ལ། དེ་དུས་ཤི་དུས་ཤི་ལ་ཐོ་མེ་དེ། ཐོ་མེ་ནང་ལ་ཤི་དེ་ནང་ལ་ཇོ་ཇོ། པོ། མོ་མོ་ནང་ལ་ཇོ་ཇོ། དེ་ལ་ལུ་མོ་མོ་ཡོད་རེད། ནང་ལ་ལུ་ཡོད་རེད། ཁོ་ཤེས་ཤག་འགྲོ་གི་མི་འདུག་ཤེས་ཤག་འགྲོ་ལེ་ཤག་འགྲོ་ལེ་སོ་ཨ། དེ་ཏྲི་རེད། དེ་དེ་ཐོ་མེ་ཇོ་ཇོ་ལུ་ལུ་སེ་ཨ་ཅི་ཇོ། དེ་མོ་མོ་ཞུས་ད་དེ་ཐོ་མེ་དེ་ལུ་ཨ་ཡི་ཆང་པོ་ཆེ། ལུ་ཆང་པོ་ཆེ། ཨ་མ་མ་ཡོ་ཡོ་ཨེ་མ་ད་ཆང་པོ་ཆེ་ད་ལ། ཝ། སྐད་ག་འདྲ་འཇོག་ར་ལོ་སྐད་ག་འདྲ་འཇོག་རེད། ཨོ། ཐོགས་མེད་འཆམ་པོ་བྱེད། ཡར་པང་པང་། འཆམ་པོ་བྱེད། འཆམ་པོ་བྱེད། ཡར་པང་ཤི། ལོ་པང་ཤི། ཁོ་ཞེད་ཤག་ཁོ་ཞེད་ཤག་སྐད་ཞེ་དྲག་ཚ་བྱོས་ར་ཞེད་ཤག་འགྲོ་ལེ་སོ། ཨོ་ད་ཡི་ད་གྲུ་ལེ་ད། གྲུ་ལེ་ཤག་འགྲོ། ད་ང་ཚོས་ལུག་བཏགས་ཚར་སོང་། ད་མ་མ་ལ་བ་ཕྱུགས་ཅིག་འདུག་བ་ཕྱུགས་བཏགས་འགྲོ། ཐོགས་མེད་ཆུ་འདུག་ཆུ་འདུག་ནག་ཆུ་དེ་ལ་བ་ཕྱུགས་མང་པོ་ཡོད་རེད། ད་དེ་རིང་ཆུང་ཆུང་ཅིག་མི་ཤི་མི་འདུག་གཞན་དག་ཚང་མ་ཁྱེར་འགྲོ་ས་ཤག་ཤི་ཐོགས་མེད་བྱང་པོ་ཆེ། བྱང་པོ་ཆེ། ཞེ་ཞེ་ཞེ། འགྲོ་འགྲོ་འགྲོ་འགྲོ། ལག་པ་བྱང་པོ་མི་འདུག་ཁོ། ཐོགས་མེད་ཞེ་ས་ཡ། ཐོགས་མེད་བ་ཕྱུགས་ག་འདུག་ཉུང་ལ་ཉུང་། བ་ཕྱུགས་ཉུང་ལ། བ་ཕྱུགས་ག་འདུག་ཐོགས་མེད། ད་ལག་པ་འཆང་ཉེ་དྲུད་ནས་ཞེད་ཤག་ཁོ། དེ་བ་ཕྱུགས་སྤུ་གུ་ཆུང་ཆུང་ལ་བརྙས་བཅོས་བཏང་གི་འདུག་ད། ཞེད་ཤག་བྱང་པོ་བྱེད་ད་ཐོགས་མེད། ཐོགས་མེད་མོ་ལ་བྱང་པོ་བྱེད་ད། ཨ་ལེ་ལག་པ་ངོ་ཆེ་ཟེར། འབུ། དུག་སྦྲང་གི་སུ་བྱོས་ཟེར་འབུ། མོ་སྡང་གི་ད། དེ་མོ་སྡང་འགྲོ་བྱེད་ཟེར་དེ་ཐོགས་མེད། ནེ་ནེ་ནེ་ནེ། བ་ཕྱུགས་སྡང་སར་ཚུར་ཤོག་ཚུར་ཤོག་ཚུར་ཤོག་ཤེ་ཤེ་ཤེ་ཤ། ཨོ་འགྲོ་ལེ། ཨེ་ད་པ་རེ་ཤི་འཇུ། ཐོགས་མེད་ཤོག་ཟ་དེ་སྤོ་སྤོ་བ་ཕྱུགས་ཟེར་ང་ཤོག་ཟ་ཇུ། གབ་དེ་ད་ཞེད་ནས། བ་ཕྱུགས་ལག་པ་འཆང་ཉེ་དྲུད་ཡིན་ནས་ཞེད་ནས། ཡ་བློ་ཁོག་མེད་བརྗོད། ཐོགས་མེད་བློ་ཁོག་མེད་བརྗོད། དེ་སྤོ་སྤོ་ཁྲིད་འགྲོ་ད་བ་ཕྱུགས་ཁྲིད་འགྲོ་ད་བ་ཕྱུགས་མི་འདུག་ཐོགས་མེད་མགྱོགས་པོ་ཤོག་བ་ཕྱུགས་ཁྲིད་འགྲོ་ཡར། ཁོ་ཞེད་ནས་ད་པཱ་ལགས་རྐང་པ་ལ་ལག་པ་ཟིན་བསྡད་ཤག་ད། ཤར་ཚང་མའི་བློ་ཁོག་མི་འདུག་འོ་ད། ལུག་དང་ར་གཉིས་ལ་ཞེད་ཤག་ད་དེ་བྱ་དེ་ལ་བརྙས་བཅོས་བཏང་ང་ལས་ཤག་བྱ་དེ་ཟེར་ཡ་ཤག་ཐོགས་མེད་བྱ་དེ་ད་ཟེར་ཡ་ཡིན་པས། འོ་ད། ལུག་དང་ར་གཉིས་ལ་ཞེད་ཤག་ད་དེ་བྱ་དེ་ལ་བརྙས་བཅོས་བཏང་ང་ལས་ཤག་བྱ་དེ་ཟེར་ཡ་ཤག་ཐོགས་མེད་བྱ་དེ་ད་ཟེར་ཡ་ཡིན་པས། ཐོགས་མེད། ད་ང་ཚོ་ལུག་དང་ག་རེ་བ་ཕྱུགས། བ་ཕྱུགས་ཆུང་ཆུང་ཅིག་དང་ནི་ལུག་ར་བཏགས་ནས་ནང་ལོག་ལས་རེད། ཁྱོད་ཐོགས་མེད་ཞེད་ཐག་ཆོད་རེད་ར། ཐོགས་མེད་ཚེ་ལྟ་ད། ཐོགས་མེད། ག་ཡོད། ག་ཡོད། བ་ཕྱུགས་མཐོང་སོང་། བ་ཕྱུགས་མཐོང་སོང་། ར་མཐོང་སོང་། ར་དང་ར་ལ་ཞེད་ཐག་འགྲོ་ཆུ་སྐད་ཆ་བཤད་འདུག་ད་ལྟ། ར་མཐོང་སོང་། ར་ག་འདྲ་བྱེད་དང་། ར་ག་འདྲ་བྱེད། བ་ཕྱུགས་ག་འདྲ་བྱེད་དང་། བ་ཕྱུགས། སྐད་ཆེན་པོ་བྱེད་དང་། འོ་ད་སྐད་ཆ་བཤད་མི་འདུག་ད། ཚ་ད་ནང་ལོག་ལས་ར། འོ་ད་གི་ཁོ། ར། ལུག་ཚང་མ་ཡ་བཀག་བཞག་འདུག་ཁོ་ཡག་པོ་མཐོང་མ་སོང་ད། གཉིད་ཀྱི་ཁོ་ཡར་ལངས་ར་ཡང་བསྐྱར་ལྟ་ག་ལས་རེད། མེ་ག་འདུག་མེ་ག་འདུག་ཕ་འདུག་ཨེ། ཨ་ལེ་ཕ་ལ་ལུག་འདུག་ས། ག་འདུག་འགྲོ་འགྲོ་འགྲོ་མགྱོགས་པོ་འགྲོ་ཕ་ལ། ལུག་འདུག་མགྱོགས་པོ་འགྲོ། འགྲོ། མེ་ཕ་འདུག་འགྲོ་འགྲོ་འགྲོ་ཕ་འགྲོ་ཕ་འགྲོ། མེ་འགྲོ་འགྲོ་ཨེ་མེ། ད་ལོ་འགྲོ་འགྲོ་ལེས་ད། ད་ཁོ་རང་ཞེ་པོ་དགའ་ཤག་རྒྱ་གར་ལོ་ཚིགས་མཁན་མཉམ་དུ་སྐད་ཆ་འདྲ་བོ་བཤད་བྱས་ནས་ཁོ་རང་འགྲོ་སོང་། རྒྱ་གར་ལོ་ཚིགས་ཀྱིས་ཁོ་ལ་ལོ་གཅིག་ཟིན་ནས་སྤྲད་ཤག་ཐོགས་མེད་བྱང་པོ་བྱེད། ཐོགས་མེད་བྱང་པོ་བྱེད། བྱང་པོ་བྱེད། ཤེས་རབ་ཐོགས་མེད་བྱང་པོ་བྱེད། ཤི་གོ་མ་རེད། ཤི་གོ་མ་རེད། བྱང་པོ་བྱེད། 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 གལ་མ་རེད། གལ་མ་རེད། ལག་པ་འཆང་། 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 གལ་མ་རེད། ལག་པ་འཆང་། ཨ་མ་སྙིང་རྗེ་ཨ་ལ་བྱང་པོ་བྱེད་ཐོགས་མེད། གལ་ཡོད་མ་རེད། སུ་རྒྱག་གི་མ་རེད། བྱང་པོ་བྱེད། ཨོ་ལག་པ་འཆང་ཨ། ལག་པ་འཆང་། ཨོ་ད་ཐོགས་མེད་ང་གཉིས་ཚང་མ་བཏགས་ཚར་སོང་། ལུག་དང་ར་ཚང་མ་བཏགས་ཚར་ནས་ནག་པོ་ཆགས་ཤག་ར། ཨ་ནི་ཐོགས་མེད་ལུག་སྐད་ག་འདྲ་རྒྱག་གི་རེད། ལུག་སྐད་ག་འདྲ་རྒྱག་སོང་དེ་རེད། མེ་མེ། མེ་མེ་རེད། ཨ་མ། ཐུགས་རྗེ་གནང་ཚང་མ་ལ། ང་གཉིས་ཨ་ཡུ་སྒྲུང་གི་སྐད་འདྲ་རྒྱག་རེད། ཨོ་ལུག་ཧོ། ཚང་མ་ལ་ང་གཉིས་བི་ཌི་ཡོ་ལ་ནི་ཚང་མ་ལའིཀ་དང་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་། མོ་མོ།